House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! Hello, my friends, everybody. I'm here in Bylakuppe, Dapdap Karpo, before living in the Dharamshala, Himachal Pradesh. So very beautiful place. Now the times of problem to here coming Karnataka. Here my village. But this year was living Dharamshala, Himachal Pradesh. Okay, everybody, Mr. Dapdap Karpo. Not easy and no. Okay. ད་དེ་རིང་ངས་གཞས་བཏང་ཡོད་རེད་བ་རྣམ་པ་ཚོ་ལ། གཞས་ཤིག Dapdap Karpo, one song, Down, okay. མི་ག་འདྲས་ཞུ་མེད་དང་གཅིག་ད། དེ་རིང་མགོ་དེ་ག་འདྲས་འདུག་འདུག་བ། དེ་རིང་ཨ་ཙི་འདི་མགོ་དེ་ག་ལ་འདི་ཌོན་འདྲ་བོ་ཞིག་ཐོན་འདུག་འོ་ནས། ཀུན་བདེ་གླིང་གི་ཌོན། अरे दीवानो, मुझे पहचानो, कहाँ से आया मैं हूँ कौन? अरे दीवानो, मुझे पहचानो, कहाँ से आया मैं हूँ कौन? अरे मैं हूँ कौन, मैं हूँ कौन? अरे मैं हूँ, मैं हूँ, मैं हूँ दपदप कारपो। और तूने जो देखा है, सोचा है, समझा है, जाना है, मैं वो नहीं, अरे मैं वो नहीं। दुश्मन को दुश्मन हुआ, दुश्मन को छक्के छुड़ा दे जो, मैं हूँ वही, मैं हूँ वही। आवारा बादल को, सोता है बादल को, दुनिया ने समझा है क्या? क्या समझा? दपदप कारपो। Come on, not easy of Dapdap Karpo, okay? Everybody, you knows every day, okay? I am a Dapdap Karpo. A peace and peace. And just like that, I'm okay like this. Okay? What is look at? ལས་སླ་པོ་ཡང་མ་བཏང་ཟེར་ད་ད་ལྟ་ཡིན་ནས་ནས་གཟུགས་པོ་དེ་རྩི་སྟངས་དེ་བལྟས་རོ། ང་ཚོ་འབོ་ཤོར་ལ་འབོ་ཤོར་ཡོད་རོ། ཉམ་ཆུང་ལ་ཉམ་ཆུང་རེད། འོ་འདི་རེད། ཕྱོགས་ལ་ཨེན་ཊར་ཊེན་མེན་ཊི་བཟོས་སྐྱིད་པོ་བྱས་ནས་མི་མང་ལ་སྐྱིད་པོ་བཟོས་ནས་བསྡད་ཀྱི་ཡོད་རེད་བ། འདི་ལ་ཚ་རྒྱག་མཁན་མང་པོ་ཞིག་འདུག་བ། འདི་ཡོང་གི་རེད་ད། ཡུ་ཊུབ་ནང་འདྲ་མི་འདྲ་སླེབས་ཡོད་འདུག་བ། ཡིན་ནའི་ཁོག་པ་ཆེན་པོ་བྱས་རེད་འདུག་མ་གཏོགས། གཅིག་གཅིག་ལ་རྩེ་རྒྱབ་བསྡད་ཡོང་ཡིན་མི་འདུག་བསམ་བློ་བཏང་བ་མེད། འོ་འདི་རེད། འདི་ནི་སྤྱིར་བཏང་ཉམས་བཟང་ཚོ། ང་ཚོ་འདི་ཤོ་ལོ་ཐུ་ཏུ་བྱས་ཏེ་ཕྱིན་ཚར་རེད། ཕྱིན་ཚར་ལ་མང་མེད་ལ་ཇུ་གྲོ་རྩེ་ས་འགྲོ། དེ་ནས་འདུག་ས་འབུ་སེ་ཡོད་དང་། ཏུ་སྟེ་འདུག་སུ་ཤོད་འདུག་ས། Boxing, street fighter. ཨོ་ཕ། ཨོ་དེ་རེད། ཨི་ཟི་ཡོད་མ་རེད་དང་ལས་སླ་ཡོད་མ་རེད་དང་། དངོས་གནས་རྡོབ་རྡོབ་དགའ་བ་ཟེར་ན་ད་ག་ཐོབ་རྒྱུ་མ་རེད་དང་རྣམ་པ་ཚོ། འཇམ་པོ་ལ་འཇམ་པོ་ཡོད་དུས། འབོར་ཤོར་ཤེས་མཁན་ལ་འབོར་ཤོར་ཡོད་མེད་འདི། ང་མི་ཁོ་ར་འདི་འདྲ་ཡིན་རེད་བ། འདི་ཡིན་དུས་ཙམ་པ་ལ། ག་རེ་ཡིན་ནའི། མི་ཚེ་འདི་ན་མི་ལུས་ལེན་ཚར་རྗེས་ལ། སྐྱིད་པོ་དང་ཧའོ། ཆོབ་ར་ལངས་དང་ནི་སྐྱིད་ཤོས་རེད་བ། ཡར་སྒྲུང་ཞིག་རྒྱབ་མར་སྒྲུང་ཞིག་རྒྱབ། དོན་དག་ཁྱད་ཅིག་མེད་པ་ལ། མི་ནག་པོ་བཟོ་ཡ་བཟོས་ཆེན་པོ་དེ་འདྲ་བཟོ་ཡ་རྩིས་རྒྱབ། དཔེ་སྡུག་ཅག་རེད་བསམ་བཏང་ན། ཡག་པོ་མ་རེད་ནས། ཆོ་རི་ཛན་ཁྱད་ཁྱད་མེད་པ་སྡུག་ཅག་བཟོ་ཡ་རྩིས་རྒྱབ། དཔེ་སྡུག་ཅག་རེད་བ་འོ་ནི། འོ་དེ་འདྲ་རྣམ་པ་ཚོས་ཆུ་གནང་རྒྱུ་མ་རེད་ད་ནས། ང་ཡིན་ཟེར་ད་ང་ཡིན་རེད་ད། ཡིན་ཉམ་ཆུང་ལ་ཉམ་ཆུང་རེད་ད། འོ་ད་ག་རེད། སྔོན་མ་ནས་ད་ག་རེད། ནང་ལོགས་དམག་མི་བསྡད་དུས་ཁོ་རང་འདི་རེད། མི་ཚང་མ་ཧ་གོ་རེད། རྡོག་རྡོག་སྐབས་སུ་ཕའི་ཊར་ཡིན། ང་ཧུ་མེ་སི་ཊི་རིཊ་ཕའི་ཊར་ཡིན། བོག་སིང་རྩེད་མཁན་ཡིན། ཚང་མ་ཡིན་ད། ཡིན་ནའི་ད་ཤི་འཇམ་པོ་ཞིག་ག་ལ་རྣམ་པ་ཚོ་བཞག་རོགས་ཞེས་ཉག་ས་རེད་ཞུ་ཡས། སྐྱིད་པོ་ཞིག་དེ་ད་ལོ་ཡར་ལས་འགྲོ་བར་ཨ་ནི་ལོ་ཆུང་བ་དེ་ཚོ་ཅིག་ཞེ་པོ་ཅིག་ཁ་ཅིག་ད་གད་མོ་ཤོར་ར་དཀོན་མཆོག་ད་ང་ཚོ་ལོ་དེ་ག་ཟེར་ས་རེད། ལོ་ཡི་30བར་ལོ་60གི་ཟེར་ན་ལོ་30ངོ་ཚ་གི་རེད་བསམ་བཏང་བས་མ་རེད་པས། ཡིན་ན་ང་ཚོ་འདྲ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 ་ཅིག་ལས་ད་ནི་ཧ་གོ་རོགས། ཡ་མ་རེད། དེ་འདྲ་ཡིན་ནའི་ད་དུང་ང་ཚོ་ཁ་གཏད་བཅག་དགོས་རེད་ད། འོ་འདི་ཡིན་དུས་ཙམ་པ་ལ། འཆམ་པོ་དེ་འདྲ་ཞིག་བསྡད་ཐུབ་ན་སྐྱིད་ཤོས་རེད་ཡོང་ནས། ཞེས་ར་ཆབ་དེ་འདྲ་ཞིག་མི་ལ་ཆོག་ར་ལ། དེ་འདྲ་འཇོག་ར་ལ་འདི་རེད། འདི་མི་ལ་སྐྱིད་ཤོས་རེད་ད། སྐུ་ཞབས་འདི་ཚོ་དཔེ་སྐྱིད་པོ་རང་འདུག་ཁོ་རང་ཚོ། ནས་འདི། མཚམས་མཚམས་འདི་རེད་རོ་ཡོད་ཤག་འདི་རེད་རོ་ཡོད་ཤག་ནས་རྒྱ་རུ་ར། དེ་ཚོ་འདི་རེད་བ་ཡ། ཅོག་རུ་ལྟད་མོ་རེད་བ་ཡ། ནས་ད་ག་ཚང་ད་གུ་རུ་འདི་བཞག་ན། ཁྲག་པ་འགྲོ་ཐུབ་མ་སོང་མ་ཤེས། ཤ་གང་ཚང་ཟ་ལག་པ་དང་འགྲོ་ཡ་ནས་བྱུང་མ་སོང་། ཡང་ནས་ད་རྣམ་པ་ཚོ་ད་ལྟ། དགེ་འདུན་རྣམ་པ་ཚོ་ད་ལྟ་ཡོད་མ་རེད་བ་ཇི་ལྟར་ནས། ད་དབྱར་ཁའི་རེད་བ་འདི་ཡིན་དུས་ཙམ་པ། དབྱར་ཁའི་ཚར་བ་ད་ནི་དགེ་འདུན་རྣམ་པ་ཚོར་ངེད་ཀྱི་ཞབས་བྲོ་འདྲ་བ་ཞིག་སྤུས་གཙང་ཞིག་བསྟན་གྱི་ད། རྣམ་པ་ཚོ་དགེ་འོས་དང་ཆོ་འཕྲུལ་མ་དང་། ཨ་ནི་དགེ་བ་ཚང་མ་གིས་འདི་ཚེ་དགོངས་པ་རེ་གནང་བས་ན། ང་ཚོ་བོད་ལྷག་དཀར་འཁྲབ་སྟོན་འདི་ལ། ངས་འཁྲབ་ཤུགས་བྱས་འདི་གོན་ཡོང་གི་ད། འདི་དམིགས་བསལ་དགེ་འདུན་རྣམ་པ་ཚོ་དང་། དགེ་སློང་ཚོ་དང་། རྣམ་པ་ཚོ་ཚང་མ་ལ་ཡིན་ཞུ་ཡ་ཡིན་འདི། འོ་འདི་ཞུ་ཡ་ཡིན། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས།